ནོར་ཝེ་བོད་ཀྱི་རླུང་འཕྲིན་ཁང་གི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ང་ངག་དབང་ཆོས་སྐྱིད་ཡིན། ད་རིང་ཕྱི་ཚེས་4་ཉིན་བོད་མི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཐའེ་ཝན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་མཐུན་ཚོགས་སོགས་ཀྱིས་ཇི་ལྟར་གསོལ་བ་བཏབ་པ་ལྟར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཐའེ་ཝན་གཙོས་པའི་དད་ལྡན་མང་ཚོགས་སྟོང་ཕྲག་བརྒལ་བ་ལ་སྤྱན་རས་གཟིགས་ཀྱི་བཀའ་དབང་བཀའ་དྲིན་སྩལ་སོང་། སྐབས་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་གི་ཆེད་དུ་བྱ་བའི་གདུལ་བྱ་གཙོ་བོ་ནི་ཐའེ་ཝན་གྱི་ཆོས་གྲོགས་ཚོ་ཡིན་ཞེས་གསུངས་ཏེ། རྒྱ་ཧོར་བོད་གསུམ་གྱི་ནང་དུ་ནང་པ་སངས་རྒྱས་པའི་ཆོས་ནི་ལོ་ངོ་སྟོང་ཕྲག་ལྷག་གི་རིང་དར་འཕེལ་བྱུང་ཡོད་པ་དང་། ས་ཁུལ་དེ་དག་འཕགས་པ་སྤྱན་རས་གཟིགས་ཀྱི་དམིགས་བསལ་གྱི་གདུལ་བྱ་ཞིག་ཆགས་ཀྱི་ཡོད་ཅེས་བཀའ་སྩལ་བ་དང་འབྲེལ། བར་སྐབས་བོད་གངས་ཅན་ལྗོངས་སུ་རྒྱ་ནག་གུང་ཁྲན་ཏང་གིས་བསམ་བློ་གུ་དོག་པོའི་ཐོག་ནས་ཆོས་ལ་དམ་དྲག་བྱེད་ཀྱི་ཡོད་ཀྱང་། དེ་ལྟར་བྱེད་ཐུབ་ཐབས་བྲལ་བ་ཞིག་ཡིན་པ་མ་ཟད། དེང་གི་ཆར་རྒྱ་ནག་ནང་དུའང་ནང་ཆོས་ལ་དོ་སྣང་བྱེད་མཁན་ཇེ་མང་དུ་འགྲོ་བཞིན་ཡོད་པ་རེད་ཅེས་བཀའ་སློབ་བཀའ་དྲིན་ཆེ་བ་སྩལ་སོང་། ད་རེས་འདིའི་ཆེད་དུ་བྱ་བའི་གདུལ་བྱ་གཙོ་བོ་རུ་དེ་དེ་ད་ཐའེ་ཝན་ནས་ཡོང་བསྡད་པའི་ཆོས་གྲོགས་ཚོ་ཡིན། ང་རང་ཚོ་རྒྱ་བོད་ཧོར་གསུམ་ཟེར་ནས་གང་ལྟར་ས་ཁུལ་འདི་ཡི་དེ་ནང་པའི་ཆོས་ལོ་སྟོང་ཕྲག་ལྷག་གི་རིང་ལ་ཡར་དུ་དར་ཆེ་རེད། དེ་རིང་ཁ་སང་དངོས་སུ་ང་ཚོ་མཐོང་བསྡད་ཡ་དེ་རྒྱ་ནག་གི་ས་ཁུལ་མང་པོ་ལ་ཡ་ནང་པའི་ལྷ་ཁང་མང་པོ་ཞེ་པོ་ཞིག་འདུག་ག། དེ་སྔས་མ་ངས་དེ་རྒྱ་ནག་ལ་ཕྱིན་པའི་ཁ་ཐུག་ལ་དོ་སྣང་བྱུང་། ནང་པའི་ལྷ་ཁང་མང་པོ་ཞེ་པོ་ཞིག་འདུག། གང་ལྟར་རྒྱ་ཧོར་བོད་གསུམ་ཟེར་ཡ་དེ་རེད། སྤྱན་རས་གཟིགས་ཀྱི་ད་དམིགས་བསལ་གྱི་གདུལ་བྱ་རུ་ཆགས་བསྡད་ཡོད་རེད། བྱས་ནས་གང་ལྟར་བོད་གངས་ཅན་གྱི་ལྗོངས་ལ་བར་སྐབས་རྒྱ་མི་གུང་ཁྲན་གྱིས་གཅིག་གི་བསམ་བློ་གུ་དོག་པོ་ཞེ་པོ་གཅིག་གི་ཐོག་ནས་ད་གང་ལྟར་ཆོས་ལ་ཡ་དམ་དྲག་རུ་བྱས་པ་རེད། དེ་ཁོ་བྱེད་ཐུབ་ཡ་ཡོད་མ་རེད་ལ། ད་དེ་རིང་ཁ་སང་རྒྱ་ནག་རང་གི་ནང་ལོགས་ལ་ནང་ཆོས་ལ་དོ་སྣང་བྱེད་མཁན་དེ་ཇེ་མང་ཇེ་མང་འགྲོ་བསྡད་ཀྱི་འདུག་ག། ཆ་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་རྒྱ་ཧོར་བོད་གསུམ་ལ་འཕགས་པ་སྤྱན་རས་གཟིགས་ཀྱི་ཐུགས་རྗེའི་འོད་ཟེར་འཕྲོ་བསྡད་ཡ་ཅེས་བྱས་འདུག་ས་རེད། དེ་བཞིན་རྒྱལ་བ་རིན་པོ་ཆེ་མཆོག་གིས་འཕགས་པ་སྤྱན་རས་གཟིགས་ནི་སྙིང་རྗེ་གི་ལྷ་མཆོག་ཡིན་པར་བརྟེན། ཚང་མས་སེམས་བཟང་པོ་བྱ་དགོས་རྒྱུ་གལ་ཆེན་པོ་ཡིན་པ་དང་། མགོན་པོ་གང་ཉིད་མཆོག་ཚེ་རབས་མང་པོ་ནས་བོད་གངས་ཅན་ལྗོངས་ཀྱི་སྐྱེ་འགྲོ་རྣམས་དང་ཐུན་མོང་མ་ཡིན་པའི་ལས་འབྲེལ་ཞིག་ཡོད་པ་གསལ་པོ་རེད་ཅེས་བཀའ་སྩལ་བ་དང་འབྲེལ། མི་ཡི་རང་གཤིས་ལྷན་སྐྱེས་དེ་བརྩེ་བ་ཡིན་སྟབས། ང་ཚོ་ཨ་མའི་བརྩེ་བའི་འོག་ནས་འཚོ་བ་ཞིག་ཡིན་པ་དང་། ལྷག་པར་དུ་ཆུང་དུས་ནས་བརྩེ་བའི་བག་ཆགས་སམ་ནུས་པ་ཡོད་པ་རེད་ཅེས་བཀའ་སྩལ་སོང་། ང་རང་ཚོ་ད་འཕགས་པ་སྤྱན་རས་གཟིགས་ཟེར་ཡ་དེ་སྙིང་རྗེའི་ལྷ་མཆོག་རེད། ང་རང་ཆ་བཞག་ན་རྒྱལ་དབང་སྐུ་ཕྲེང་14་པ་ཟེར་ནས་གང་ལྟར་ད་ཚེ་རབས་མང་པོ་ཅིག་ལ་བོད་གངས་ཅན་གྱི་ལྗོངས་ཀྱི་སྐྱེ་འགྲོ་སེམས་ཅན་དེའི་དེ་ལ་ཡང་ཐུན་མོང་མ་ཡིན་པའི་ལས་ཀྱི་འབྲེལ་བ་ཡོད་བསྡད་པ་ཅིག་གསལ་པོ་ཞེ་དྲག་རེད་ཤག། ང་རང་ཚོ་ལ་ཆོས་ཡོད་ནའི་རེད་མེད་ནའི་རེད། སེམས་པ་བཟང་པོ་བྱེད་ཡ་དེ་ད་གལ་ཆེ་ཤོས་རེད་འདུག་ག། མ་གཞི་ག་ཚོད་འདུག་ག་ངས་ཞུས་ཡིན་བསམ་དྲན་བྱུང་། ཁོ་རང་བཞིན་ལྷན་སྐྱེས་ཀྱི་ང་རང་ཚོ་མི་ཆུང་ཆུང་སྒང་ནས་མ་ཨ་མའི་ཁོག་པ་ཡོད་པའི་ཁ་ཐུག་ནས་མ་ཡི་བརྩེ་བས་དུ་བསྐྱངས་བསྡད་ཡ་གཅིག་གིས། དེ་ནས་མ་མངལ་ནས་བཙས་ཚར་རྗེས་ལ་མ་ཡི་ནུ་ཞོས་ང་ཚོ་ད་འཚོ་བ་རེད། ཨ་མའི་ནུ་ཞོ་དེ་གིས་ཅིག་ཨ་མའི་བརྩེ་བ་དེ་མཚོན་གྱི་ཡོད་རེད་པ། ད་ང་རང་ཚོ་ཚང་མ་ལོ་ཆུང་ཆུང་སྒང་ནས་མ་ཡི་བརྩེ་བས་ང་རང་ཚོ་འཚོ་བྱས་འདུག་ཟེར་ཡིན་དུས་ཁོ་ཅིག་བརྩེ་བའི་ནུས་པ་རུ་བག་ཆགས་རུ་དེ་ཆུང་ཆུང་སྒང་ནས་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། མགོན་པོ་གང་ཉིད་མཆོག་གིས་ད་དུང་དེང་གི་ཆར་འཛམ་གླིང་ས་ཕྱོགས་གང་སར་འཛམ་གླིང་ཞི་བདེ་ཞེས་བཤད་ཀྱི་ཡོད་པ་དེ་སེམས་བཟང་པོ་བྱས་པའི་བརྒྱུད་ནས་ཡོང་རྒྱུ་ཡིན་པ་དང་། དེ་ཡང་ཆོས་ཀྱི་སྙིང་པོ་དེ་ཡིན་པ་ཙམ་དུ་མ་ཟད། མི་ཚེ་གཅིག་གི་དོན་དག་གལ་ཆེ་ཤོས་ཤིག་ཡིན་པ་རེད་ཅེས་བསམ་པའི་ཐོག་ནས་སེམས་བཟང་པོ་བྱ་དགོས་རྒྱུ་གལ་ཆེན་པོ་ཡིན་པ་སྐུལ་མ་མཛད་སོང་། ད་ལྷག་པར་དུ་ཡང་དེ་རིང་ཁ་སང་འཛམ་བུ་གླིང་ཤར་ནུབ་ལྷོ་བྱང་ག་བ་ལ་ཡིན་ནའི་འཛམ་གླིང་ཞི་བདེ་འཛམ་གླིང་ཞི་བདེ་ཟེར་ནས་ང་ཚོས་བཤད་བསྡད་ཀྱི་ཡོད་རེད། ཞི་བདེ་ངོ་མ་དེ་སེམས་ཀྱི་ནང་ལ་བརྩེ་བ་ཡག་པོ་ཞིག་སྐྱེས་ནས། སུ་གཅིག་ལ་བོད་ཀྱི་གནོད་པ་བྱེད་ཡག་གི་བསམ་བློ་མེད་པ་བྱས། ཕན་བདེ་སྒྲུབ་ཡག་གི་བློ་གཅིག་ཏུ་སྐྱེས་ནས་ཡོང་དུས་དངོས་གནས་དྲང་གནས་ཀྱི་འཛམ་གླིང་ཞི་བདེ་ཡོང་ཡག་དེ་འདི་རེད་དོ། ང་ཆ་བཞག་ན་ འཛམ་བུ་གླིང་ཤར་ནུབ་ལྷོ་བྱང་མང་པོ་ལ་ཕྱིན་པ་རེད། གཅིག་གི་བརྩེ་བ་ཟེར་ཡ་དེ་དགའ་པོ་བྱེད་མཁན་ཤུགས་ཆེན་པོ་འདུག་ག། ས་ད་དེ་འདྲ་ཡིན་དུས་ང་རང་ཚོ་ཆོས་ཀྱི་སྙིང་པོ་འདི་བྱང་ཆུབ་ཀྱི་སེམས། སེམས་པ་བཟང་པོ་བྱེད་ཡ་དེ་རེད། བྱས་ཙང་ང་རང་ཚོ་དེ་ཆོས་གྲོགས་དེ་ཚང་མ་ལོག་ལ་ཡ་ཨེ་ནི་གང་ལྟར་ཅིག་སྐུལ་མ་ཞུ་ཡ་དེ་གཙོ་བོ་དེ་ང་རང་ཚོ་སེམས་བཟང་པོ་བྱེད་ཡ་དེ་རེད་ཤག། ངའི་ངོས་ནས་ཆ་བཞག་ན་བྱང་ཆུབ་ཀྱི་སེམས་སྒོམ་ཡ་དེ་ཞེ་པོ་ཅིག་གལ་ཆེ་པོ་བརྩིས་ནས་སྒོམ་བསྡད་ཀྱི་ཡོད། སེམས་པ་བཟང་པོ་བྱེད་ཡ་དེ་ད་ང་ཚོའི་མི་ཚེ་གཅིག་གི་དོན་དག་གལ་ཆེ་ཤོས་ཅིག་ཡིན་བསམ་པའི་ཐོག་ནས་ཨེ་ནི་སེམས་པ་བཟང་པོ་ཅིག་གི་ཚང་མ་ལོག་གནང་ཡ་དེ་དཔེ་གལ་ཆེན་པོ་རེད་ཤག། མ་ཟད་ལོ་རྒྱུས་ཀྱི་ཐོག་ནས་ཆོས་རྒྱལ་སྲོང་བཙན་སྒམ་པོ་ནི་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་ཞིག་ཆགས་ཀྱི་ཡོད་པ་དང་། ལྷག་པར་དུ་བོད་ཀྱི་ཡིག་གཟུགས་གསར་བཟོ་མཛད་དེ་བོད་ཡིག་ལ་ཐུགས་སྣང་ཆེན་པོ་མཛད་ཡོད་པའི་ཐོག་རྒྱལ་བའི་བཀའ་བསྟན་རྣམས་ཕབ་བསྒྱུར་གནང་ཡོད་པ་ཧ་ཅང་བཀའ་དྲིན་ཆེན་པོ་ཡིན་པ་སོགས་གསུངས་སོང་། གང་ལྟར་ཆོས་རྒྱལ་སྲོང་བཙན་སྒམ་པོ་འཕགས་པ་སྤྱན་རས་གཟིགས་ཀྱི་དངོས་གནས་དྲང་གནས་ཀྱི་བོད་ཀྱི་བྱིན་གྱིས་བརླབས་པ་ཟེར་ནས་མི་འདུག་བོད་སྤྱན་རས་གཟིགས་ཀྱི་ད་སྤྲུལ་པའི་བཟོ་འདྲ་ཅིག་ལ་ཆགས་བསྡད་ཀྱི་ཡོད་རེད། དཔེ་བཀའ་དྲིན་ཆེན་པོ་རེད་འདུག་བ། བོད་ལ་ཡ་རྒྱ་ནག་གོང་མའི་སྲས་མོ་དང་འཁྲུངས་ས་སྐྱོན་ཅན་རེད་དེ། ཡིན་ནའི་ང་རང་ཚོ་བོད་པ་རང་གི་དཔེ་རང་ལུགས་ལུགས་གཙང་མ་ཟིན་བྱས་བོད་ཡིག་གསར་པ་ཞིག་བཟོས། དེ་ལ་ཡང་ཡིན་ན་དོ་སྣང་བྱེད་ཡ་ཅིག་དང་། ཨེ་ནི་གཞུག་གུ་མཁན་ཆེན་ཞི་བ་འཚོ་ཨེ་ནི་བོད་ལ་གདན་ཞུ་གནང་ནས་ཡིན་དུས་ཙང་ནས་ཁྱེད་རང་ཚོ་ཡི་གེ་འདུག་ག་ཟེར། ད་དེ་འདྲ་ཡིན་དུས་ཙང་ནས་དཔེ་ཆ་ཚུར་བསྒྱུར་ཡག་ཅིག་བསམ་བློ་བཏང་ན་མ་གཏོགས་གཞན་ཡི་གེ་གསར་པ་བཟོ་དགོས་ཡ་གང་ཡང་མི་འདུག་ག་བྱས་ནས་མཁན་ཆེན་ཞི་བ་འཚོས་བསྔགས་བརྗོད་ཆེན་པོ་གནང་བ་རེད། འདུག་ཟེར་ནས་ད་དེ་རིང་ཁ་སང་ཅིག་བཅོམ་ལྡན་འདས་རང་གིས་གསུངས་པའི་བཀའ་དང་ད་ག་ནང་བཞིན་གྱི་ཨེ་ནི་རྒྱན་དྲུག་མཆོག་གཉིས་ལ་སོགས་པ་དེ་ཚོའི་གཞུང་མང་པོ་ཅིག་ང་ཚོ་བོད་ཡིག་ནང་ལ་བསྒྱུར་བྱས། ང་ཚོ་བོད་ཡིག་ནང་བལྟས་ཆོག་ཆོག་བྱས་ནས་ཡོད་རེད། བོད་ལ་ཡ་ཆོས་དང་རིག་གཞུང་དེ་འདྲའི་གི་སྤུས་དག་པོ་ཅིག་ཡོད་བསྡད་པ་ད་དེ་གི་དེ་རིང་ཁ་སང་ཕར་འཛམ་བུ་གླིང་ལ་འདུག་ཁྱབ་ཡོང་གི་འདུག། གོང་ས་མཆོག་གི་བཀའ་སློབ་གྲུབ་མཚམས་སུ་འཕགས་པ་སྤྱན་རས་གཟིགས་ཀྱི་བཀའ་དབང་བཀའ་དྲིན་ཆེ་བ་བསྩལ་སོང་། སློབ་དཔོན་དགོངས་སུ་གསོལ། ད་སོ་སོའི་མིང་ནས་གསུངས་ཤོག་ཨ། བདག་མིང་འདི་ཞེས་བགྱི་བ། ཐུགས་རྗེ་ཆེན་པོའི་དཀྱིལ་འཁོར་དུ། དབང་བསྐུར་དུ་གསོལ། རྩ་བའི་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་འདི་ཚེས་1་ནས་4་བར་ཉིན་གྲངས་གསུམ་གྱི་རིང་ཐའེ་ཝན་རྒྱལ་སྤྱིའི་བོད་བརྒྱུད་ནང་བསྟན་མཐུན་ཚོགས་སོགས་ཀྱིས་ཇི་ལྟར་གསོལ་བ་བཏབ་པ་ལྟར་ལམ་རིམ་བསྡུས་དོན་དང་བློ་སྦྱོང་དོན་བདུན་མ། སྤྱན་རས་གཟིགས་ཀྱི་བཀའ་དབང་བཅས་ཀྱི་ཆོས་འབྲེལ་བཀའ་དྲིན་སྩལ་གཏན་འཁེལ་ཡོད་ཀྱང་། འདི་ཚེས་1་ཉིན་དཔལ་ལྡན་དགའ་ལྡན་ཕོ་བྲང་ཡིག་ཚང་གིས་གསལ་བསྒྲགས་ཤིག་སྤེལ་བར། ཉེ་ལམ་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ནས་མགུལ་ཆམ་ཕྲན་བུ་བཞེས་པར་བརྟེན། སྐུ་ཡི་བླ་སྨན་པས་མགོན་པོ་གང་ཉིད་མཆོག་སྐུ་ངལ་གསོ་བཞུགས་མཛད་དགོས་པའི་ཇི་ལྟར་དགོངས་འཆར་ཕུལ་བ་བཞིན་བཀའ་བཞེས་བཟང་པོ་སྨིན་སྩལ་མཛད་ཡོད་སྟབས། བཀའ་ཆོས་ཉིན་དང་པོ་དང་གཉིས་པ་གཉིས་འཇམ་མགོན་རྒྱལ་བའི་རྒྱལ་ཚབ་དགའ་ལྡན་ཁྲི་ཐོག་104་པ་རྗེ་བཙུན་བློ་བཟང་བསྟན་འཛིན་དཔལ་བཟང་པོ་མཆོག་ནས་བསྩལ་ཡོད་པ་རེད། 高宇人, I'm come from Taiwan. ང་ཐའེ་ཝན་ནས་ཡིན། ང་དེ་རིང་བཞུགས་སྒར་རྡ་རམ་ས་ལར་སླེབས་ནས་རྒྱལ་བ་རིན་པོ་ཆེ་མཇལ་བ་ཐེངས་དང་པོ་ཆགས་ཀྱི་ཡོད། ཁོང་གི་ཞལ་མཇལ་གྱི་སྐལ་བ་ཐོབ་ནས་སེམས་ནང་དགའ་ཚོར་ཆེན་པོ་བྱུང་། གོང་ས་མཆོག་གིས་ང་ཚོའི་ཆེད་དུ་དེ་ལྟ་བུ་སྐུ་ལས་བསྐྱོན་པ་དེ་སེམས་འགུལ་ཆེན་པོ་ཐེབས་བྱུང་བ་དང་། བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་སོགས་བཀའ་སློབ་ལམ་སྟོན་གནང་བ་ངས་གང་ཐུབ་ཀྱིས་ཉམས་ལེན་བྱ་རྒྱུ་འབད་བརྩོན་ཞུ་རྒྱུ་ཡིན། 很开心可以看到达赖喇嘛，然后 ཨ་ནི་དེ་གསུང་ཆོས་ཉི་མ་གསུམ་གནང་སོང་ཨ། ཨ་ནི་དཔེ་བཀྲ་ཤིས་བདེ་ལེགས་ཡག་པོ་བྱུང་སོང་། ད་ལྟ་བར་དུ་གསུང་ཆོས་ག་ཚོད་ཞུས། ཨ་ནི་དཔེ་སྐྱིད་པོ་བྱུང་སོང་། ག་ཅིག་འགྲོ་སྙིང་བྲོ་གི་མི་འདུག་སངས་རྒྱས་ག་པར་བཞུགས་ན་དེ་བསྡད་སྙིང་བྲོ་གི་འདུག་ཨ་ནི་ང་ཚོ་ཚེ་འདི་ལ་སྐྱབས་མཁན་སངས་རྒྱས་དེ་རེད། ཚེ་ཕྱི་མ་སྐྱབས་མཁན་སངས་རྒྱས་དེ་རེད། སྐྱབས་ང་ཚོ་འདི་སྐྱིད་པོ་དེ་སངས་རྒྱས་སྐུ་དྲིན་རེད། ཁོང་ལས་ལྷག་ཙམ་ཡོད་མ་རེད་ང་ཚོ་ལ། I'm from Singapore. ང་སིང་ག་པུར་ནས་ཡིན། ང་ཚོ་ད་རེས་བཞུགས་སྒར་དུ་རྒྱལ་བ་རིན་པོ་ཆེ་གི་སྐུ་མདུན་ནས་གསུང་ཆོས་དང་བཀའ་དབང་ཞུ་རྒྱུའི་སྐལ་བཟང་བྱུང་བར་དགའ་སྤྲོ་ཆེན་པོ་བྱུང་། ད་རེས་གོང་ས་མཆོག་མགུལ་ཆམ་ཕྲན་བུ་བཞེས་ཡོད་ཀྱང་། ཁོང་གི་སྐུ་མདུན་ནས་དེ་རིང་བཀའ་དབང་དངོས་སུ་ཞུ་རྒྱུ་བྱུང་བ་བསོད་ནམས་ཆེན་པོ་བྱུང་། ང་ཚོ་ཙམ་མ་ཡིན་པར་དད་ལྡན་སྟོང་ཕྲག་མང་པོར་མི་བཟང་པོ་བྱ་དགོས་པ་སོགས་ཀྱི་བཀའ་སློབ་ལམ་སྟོན་ཕེབས་སོང་། 的方式开示了整个普 ཁ་སང་དང་ཁ་ཉིན་བཅས་ཉིན་གྲངས་གཉིས་ཀྱི་རིང་དགའ་ལྡན་ཁྲི་རིན་པོ་ཆེ་མཆོག་ནས་བཀའ་ཆོས་གནང་སོང་། དེ་རིང་གོང་ས་མཆོག་དངོས་སུ་ཕེབས་ནས་སྤྱན་རས་གཟིགས་ཀྱི་བཀའ་དབང་བསྩལ་སོང་། རྒྱལ་བ་རིན་པོ་ཆེའི་སྐུ་ཁམས་གསལ་ཐང་ཡིན་པ་མཇལ་དུས་དགའ་ཚོར་ཆེན་པོ་བྱུང་། ང་ཚོ་ཚེ་རབས་ནས་ཚེ་རབས་བར་དུ་ཁོང་གི་རྗེས་སུ་བཟུང་རྒྱུའི་སྨོན་ལམ་བཏབ་པ་ཡིན། 都能够跟随法王，做法王的弟子。阿弥陀佛。